གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ། Voice for Voiceless། བོད་སྐད་ནང་ཞུས་པ་ཡིན་ན། མགྲིན་པ་མེད་པ་རྣམས་ཀྱི་མགྲིན་ཚབ་ཞེས་པ་དེ་ཁྲོམ་རའི་ནང་དངོས་སུ་འདོན་སྤེལ་གནང་བཞག་ད་དེ་ཡིན་པ་ཡིན་ན་ང་རང་ཚོ་བོད་མི་ས་ཡ་དྲུག་ལ་གཏམ་བཟང་ཅིག་རེད། ཡིན་ནའི་ལས་ཉེ་ཆར་མི་ཁ་ཤས་ཀྱིས་ཡིན་པ་ཡིན་ན། ༸གོང་ས་མཆོག་གི་ཕྱག་དེབ་འདི་ཕབ་ལེན་བྱས་བྱས་རེད་བ། ཨ་ནི་PDFབཟོས་བྱས་WhatsApp དང་ཨ་ནི་སྤྱི་ཚོགས་དྲ་ལམ་འདྲ་མིན་སྣ་ཚོགས་ལ་ཡིན་པ་ཡིན་ན་བརྒྱུད་སྐུར་ཧ་ཅང་མང་པོ་གནང་གི་འདུག་གུས་མོ་ཡིན་པ་ཡིན་ནའི་ལས་ཨ་ནི་མི་སྒེར་པ་དང་དེ་ནང་བཞིན་གྱི་ཚོགས་པ་ལ་སོགས་པ་ལ་བརྒྱུད་སྐུར་མང་པོ་གནང་རྒྱུ་མིག་མཐོང་ལག་ཟིན་བྱུང་སོང་། བྱས་ཙང་དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན། ༸གོང་ས་མཆོག་གི་ཕྱག་དེབ་དེ་དང་དེ་ནང་བཞིན་གྱི་ཕྱག་དེབ་གཞན་ག་འདྲས་ཅིག་ཡིན་པ་ཡིན་ནའི། རྩོམ་པ་པོས་ཆོག་མཆན་མེད་པའི་ཐོག་ནས་བརྒྱུད་སྐུར་གནང་པ་དང་། དེ་ནང་བཞིན་གྱི་ཚོང་གཉེར་གནང་པ་སོགས་གནང་མི་ཆོག་པ། དེ་ནི་ཁྲིམས་འགལ་ཡིན་པ་ལ་སོགས་པའི་སྐོར་དེ་རིང་གི་ལེ་ཚན་འདི་ནང་མདོར་བསྡུས་ཅིག་མཉམ་སྤྱོད་ཞུ་ཡ་ཡིན་ད། སྤྱིར་བཏང་རྒྱལ་སྤྱི་དང་རྒྱལ་ནང་ག་འདྲས་ཡིན་པ་ཡིན་ནའི་ལས་ཕྱག་དེབ་ཅིག་རྩོམ་གནང་ཡ་ལ་དུས་ཚོད་དུས་ཡུན་རིང་པོ་ཞེ་པོ་ཅིག་བྱས་སྐུ་ལས་ཧ་ཅང་མང་པོ་བསྐྱོན་གནང་དགོས་རེད་བ། རྩོམ་པ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཁྲོམ་རའི་ནང་འདོན་སྤེལ་གནང་ཚར་བའི་རྗེས་སུ་ཡིན་པ་ཡིན་ན། ཨ་ནི་མི་འདྲ་གིས་WhatsApp ནང་ལ་འདུག་སེ་བྱས་ནས་བརྒྱུད་སྐུར་གནང་ཡ་དང་དེ་འདྲ་གནང་པ་ཡིན་ན་རྦད་དེ་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་བ། ད་དེ་གནང་སྟངས་དེ་ཡིན་པ་ཡིན་ན་ཤེས་བྱའི་བདག་དབང་དང་འགལ་གནང་ཤག་རེད་བ། ཨིན་ཇི་ནང་ཞུས་པ་ཡིན་ན་Intellectual Property ཟེར་འདུག་བ། ཡང་IP འོ་འདི་དང་འགལ་ཤག་རེད་བ། ད་དེ་རྩོམ་པ་པོས་ཨ་ནི་ཁོ་རང་ཚོའི་སྐུ་ལས་བསྐྱོན་རྒྱུ་དེ་འབྲས་བུ་འདི་ལ་ཨ་ནི་བརྩི་འཇོག་མ་བྱས་པ་དང་གུས་ཞབས་མ་བྱས་པ་ཅིག་ལ་མཚོན་གྱི་འདུག་ཞུ་ཡ་ཡིན། གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཕྱག་དེབ་ཅིག་ཁྲོམ་རའི་ནང་ལ་མར་འདོན་སྤེལ་མ་གནང་གོང་ལ་ཡིན་པ་ཡིན་ན། རྩོམ་པ་པོས་ཨ་ནི་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་གནང་ཡོད་རེད་བ། དེ་ག་ལ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་གནང་ཡོད་རེད། ཕྱག་དེབ་ཅིག་བྲིས་མ་གནང་གོང་ལ་ཡིན་པ་ཡིན་ན། དུས་ཚོད་མང་པོ་བཏང་གནང་ཡ། བསམ་བློ་མང་པོ་བཏང་གནང་ཡ། འཆར་གཞི་མང་པོ་ཞིག་བཀོད་གནང་ཡ་ལ་སོགས་པ་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་གནང་ཡོད་རེད་བ། བྱས་ཙང་ཨ་ནི་ང་ཚོས་ད་དུ་སྤྱི་ཚོགས་དྲ་ལམ་ནང་བརྒྱུད་སྐུར་གནང་པ་ཡིན་ན་ཡག་པོ་མི་འདུག་ཞུ་ཡ་ཡིན། ད་རྩོམ་པ་པོ་ཟེར་དེ་ག་རེ་ཞུས་པ་ཡིན་ན། རྩོམ་པ་པོ་ཡིན་པ་ཡིན་ན་བརྩམས་ཆོས་གསར་གཏོད་གནང་མཁན་གྱི་མི་ཞིག་འདུག་བ། སྐྱེ་བོ་ཞིག་འདུག་བ། འོ་ཁོང་ལ་ཨ་ནི་གོ་གི་འདུག་ཞུ་ཡ་ཡིན། སྤྱིར་བཏང་གི་ད་རྒྱལ་སྤྱི་དང་རྒྱལ་ནང་ག་འདྲ་ཅིག་ཡིན་ནའི་རྩོམ་པ་པོ་ཚང་མ་ལ། རྒྱལ་ཁབ་ག་འདྲ་ཅིག་ཡིན་ནའི་རྩོམ་པ་པོ་ལ་ཐོབ་ཐང་ཡོད་རེད་བ། ཨ་ནི་ཐོབ་ཐང་དེ་ག་འདྲ་ཞིག་འདུག་ཞུས་པ་ཡིན་ན། ཨ་ནི་རྩོམ་པ་པོའི་ཐོབ་ཐང་དེ་གྲུབ་ཆ་གཉིས་འདུག་རེད་བ། གྲུབ་ཆ་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། རྩོམ་པ་པོའི་ཐོབ་ཐང་གི་གྲུབ་ཆ་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། Economic rights། ཨིན་ཇི་ནང་ཞུས་པ་ཡིན་ན་economy ལབ་ནའི་འགྲིག་འདུག property right། འོ་འདི་རེད་ཤག་རེད་བ། ད་འདི་ག་རེ་འདུག་ལབ་ཡིན་ན། དཔལ་འབྱོར་གྱི་ཁེ་དབང་རེད་ཤག་ཁོ་རང་ཚོ། སྤྱི་ལོ་1949འི་སྤྱི་ཟླ་11ནང་ཡིན་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་གནང་འདུག་བ། གསལ་བསྒྲགས་གནང་རྒྱུ་འདི་ནང་ཡིན་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་ནང་economy right ལབ་ར། property right འདི་ཚུད་ཤག་རེད་བ། དཔལ་འབྱོར་ཁེ་དབང་འདི་ཚུད་ཤག་རེད་བ། འདི་ནང་ཡིན་པ་ཡིན་ན། ད་འགྲོ་བ་མིའི་ཐོབ་ཐང་ནང་དཔལ་འབྱོར་གྱི་ཁེ་དབང་ལབ་ཞུ་དུས། འོ་འདི་ལ་ག་རེ་ཚུད་འདུག་ཞུས་པ་ཡིན་ན། ར་ཅ་ལག་བེད་སྤྱོད་བྱེད་ཐུབ་པའི་བདག་དབང་བྱས། གཉིས་པ་དེ་ཡིན་ན་ཅ་དངོས་ནས་ཡོང་འབབ་གསོག་ཡས་ཀྱི་ཐོབ་ཐང་དེ་རེད་ཤག་རེད་བ། གསུམ་པ་དེ་ག་རེ་འདུག་ལབ་ཡིན་ན། སོ་སོའི་ཅ་ལག་དེ་གཞན་ལ་སྤྲོད་པའི་ཐོབ་ཐང་། དེ་ནང་བཞིན་གྱི་ཅ་ལག་དེ་རྩ་མེད་བཟོ་ཡས་ཀྱི་ཐོབ་ཐང་ལ་སོགས་པ་རེད་ཤག་གོང་གི་དོན་ཚན་གསུམ་དེ་ཡིན་ན་དཔལ་འབྱོར་གྱི་ཁེ་དབང་རེད་ཤག་ཞུ་ཡ་ཡིན། ཨིན་ཇི་ནང་བཤད་ན་property rights ཟེར་བ། ད་སོ་སོའི་ཅ་ལག་དེ་ཡིན་ན་སོ་སོས་བེད་སྤྱོད་བཏང་ཡོད་རྒྱུ། སུ་ལ་སྤྲད་པ་ཡིན་ན་ལས་དབང་ཆ་ཡོད་རྒྱུ། དེ་ནང་བཞིན་གྱི་སོ་སོའི་ཅ་ལག་དེ་བེད་སྤྱད་བྱས་ཡོང་འབབ་བཟོ་ཡ་ཡོད་རྒྱུ་གི་དེ་རེད་ཤག་རེད་བ། རྡོག་རྡོག་དེ་ཞུས་པ་ཡིན་ན། དེ་ཡིན་ན་འགྲོ་བ་མིའི་ཐོབ་ཐང་ཅིག་ནང་ལོགས་ཚུད་འདུག་ཞུ་ཡ་ཡིན། ད་རྩོམ་པ་པོའི་ཐོབ་ཐང་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། moral right ཟེར་འདུག་ར། ཨིན་ཇི་ནང་བཤད་ན། ད་moral ཞེས་པའི་ཚིག་དེ་ཡིན་ན་གུས་མོས་ཚིག་མཛོད་ནང་ཅིག་འཚོལ་དུས་ཚུལ་ཁྲིམས་ཟེར་འདུག་ག right ཞེས་པ་ཡིན་ན་ད་ཐོབ་ཐང་རེད་བ། ཁེ་དབང་རེད་བ། འོ་འདུག་བྱས། moral right ནང་ཡིན་པ་ཡིན་ན་ག་རེ་ཚུད་འདུག་ལབ་ན་copyright ཞེས་བརྗོད་པ་འོ་འདི་ཚུད་འདུག་ད་moral right ཞེས་པ་འདི་ཚུལ་ཁྲིམས་ཀྱི་ཁེ་དབང་ཞེས་པ་འདི་ག་རེ་འདུག་ལབ་ཡིན་ན། ད་དཔེ་དེབ་ཅིག་གསར་སྐྲུན་གནང་མཁན་གྱི་སྐྱེ་བོ་སུ་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་ལ་ཡིན་པ་ཡིན་ན་ཁྲིམས་ཐོག་ནས་ཡིན་པ་ཡིན་ན་སྲུང་སྐྱོབ་བྱས་ཡོད་རེད་གསུང་གི། copyright ཞེས་པ་འདི་ཡིན་པ་ཡིན་ན་དཔེ་དེབ་བརྩམས་གནང་མཁན་ཅིག་ཡོད་རེད་པ། ཁོ་རང་ལ་ཡིན་པ་ཡིན་ན་ཁྲིམས་མཐུན་གྱི་ཐོབ་ཐང་ཞིག་འདུག་ག་ཁྲིམས་ཐོག་ནས། འོ་འདི་རེད་ཤག་ད་འདི་ག་རེ་འདུག་ལབ་ཡིན་ན། ཁོ་རང་གིས་དཔེ་དེབ་ཅིག་འདོན་སྤེལ་གནང་ཚར་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་ཁྲོམ་རའི་ཁྲིམས་བཞིན་ག་འདྲས་བཙོང་ན། དེ་ནང་བཞིན་གྱི་ཨ་ནི་དེབ་ཡང་བསྐྱར་ག་ཚོད་བཙོང་ན་རེད་བ། དེ་ནང་བཞིན་གྱི་ཡིན་པ་ཡིན་ན་ག་པར་བཙོང་ན་ལ་སོགས་པའི་ཨ་ནི་ཁྲིམས་མཐུན་གྱི་འདི་རེད་ཤག་ཐོབ་ཐང་ཅིག་གོང་དུ་གུས་མོས་རྩོམ་པ་པོ་ལ་ཨ་ནི་བདག་དབང་ཡོད་རྒྱུ་ཞིག་འདུག་ག་དེ་ཡིན་པ་ཡིན་ན་དཔལ་འབྱོར་གྱི་བདག་དབང་དང་ཤེས་བྱའི་བདག་དབང་ལབ་རེད་བ། དེ་གཉིས་གཉིས་གཉིས་རེད་ཤག་རེད་བ། བྱས་ཙང་ཨ་ནི་རྩོམ་པ་པོས་ད་ལོ་མང་པོ་ཅིག་སྐུ་ལས་བསྐྱོན་བྱས་ཨ་ནི་འདོན་སྤེལ་གནང་རྒྱུ་གི་ཕྱག་དེབ་དེ་ཡིན་པ་ཡིན་ན་ང་ཚོ་ཀློག་པ་པོ་ལ་ཨ་ནི་འདུག་སེ་བྱས་ནས་བཀྲམ་ཡས་དང་དེ་འདྲས་བཙོང་ཡས་དང་ཉོ་ཚོང་བྱེད་ཡས་དང་དེ་འདྲས་ཀྱི་ཐོབ་ཐང་མི་འདུག་ཟེར་བ། ཁྲིམས་ཐོག་ནས་ཞུས་པ་ཡིན་ན། ཨ་ནི་དེ་ནས་ད་རྒྱ་གར་ནང་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཆོག་གི་ཕྱག་དེབ་འདི་གཟིགས་ཡས་འདུག་ར། ཨེ་མ་ཛོན་སྒང་ལ་ཡིན་པ་ཡིན་ན། བྱས་ཙང་ཨེ་མ་ཛོན་ནས་ཨ་ནི་ཕྱག་དེབ་འདི་གཟིགས་སྟངས་འདི་ག་འདྲ་ཡིན་མིན་མང་པོ་ཅིག་མཁྱེན་གྱི་ཡོད་རེད། ཡིན་ནའི་ལས་ཨ་ནི་གུས་མོས་དེ་རིང་གི་ལེ་ཚན་ནང་ཞུས་ཟིན་ད། དང་པོ་དེ་ཡིན་པ་ན་ཁྱེད་རང་གི་ཨེ་མ་ཛོན་གྱི་མཉེན་ཆས་ལ་ར། ཨེབ་ལི་ཁེ་ཤན་མཉེན་ཆས་དེ་ལེན་བྱས་ར། ཨ་ནི་དེ་ནས་ཡིན་པ་ཡིན་ན་ད་ལྟ་སར་ཆི་ལབ་ཞིག་འདུག་ག་ཆུང་ཆུང་འཚོལ་ས་འཚོལ་ས་དེ་ནང་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཆོག་གི་ཕྱག་དེབ་Wise for Wiselists ལབ་བྲིས་གནང་དང་ར། བྲིས་ཚར་གནང་དུས་ཙམ་པ་ཡིན་པ་ན་འདི་ག་སླེབས་གནང་དང་། སླེབས་གནང་ཚར་སོང་ན་ཨ་ནི་འདི་ག་ལ་སླེབས་ཚར་བའི་རྗེས་སུ་ཡིན་པ་ན་Add to Cart ལབ་ཞིག་འདུག་ག་འོ་འདི་ཐེར་ཁ་ཆུང་ཆུང་ཞིག་ནང་བླུགས་ཡས་ཞིག་འདུག་ག་འོ་འདི་ནང་བླུགས་གནང་དང་ར། དེའི་རྗེས་ནས་ཡིན་པ་ཡིན་ན་ཨ་ནི་སོ་སོས་Purchase to Buy ལབ་འདུག་ག་ཨ་ནི་ཉོ་གི་ཡིན་ལབ་སླེབས་གནང་དང་ར། ཨ་ནི་དེ་ནས་ཡིན་པ་ཡིན་ན་ང་ཚོ་སོ་སོ་དྲ་ཐོག་ནས་དངུལ་སྤྲད་འདུག་དེ་ནང་བཞིན་Cash on Delivery ལབ་ར། ཅ་ལག་འདི་ང་ཚོ་ལག་པར་རག་སོང་ན་དངུལ་སྤྲད་ཞུ་བ་འོ་འདི་འདུག COD ལབ་ར་འོ་འདི་འདུག་ཟེར་བ། ཨ་ནི་རྒྱ་གར་ནང་ཡིན་པ་ཡིན་ན་སྒོར་མོ་539རེད་ཤག་ཁོ་རང་ཚོ་ཨ་ནི་མི་ནུ་ངོ་རེ་གཟིགས་གནང་ན་ཡག་པོ་འདུག་གཟིགས་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཕྱག་དེབ་འདི་ཁྱེད་རང་ཕྱག་ལ་འབྱོར་ཚར་ནས་ཨ་ནི་ཀློག་ཚར་གནང་སོང་ན་ཨ་ནི་ཡིན་གཅིག་མིན་གཅིག་ད་ལྟ་རི་བིའུ་ལབ་འདུག་བསྐྱར་ཞིབ་ལབ་ར། བོད་སྐད་ནང་བཤད་པ་ན་རི་བིའུ་ལབ་དེ་སྤྲད་རོགས་གནང་། ད་ལྟ་གུས་མོས་ཨེ་མ་ཛོན་ནང་ཅིག་ལྟ་དུས་ཙམ་པ་ཡིན་པ་ཡིན་ན་བོད་པ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་རི་བིའུ་བསྐྱར་ཞིབ་གནང་འདུག་ག་སྐར་མ་5སྤྲད་གནང་ར་བ། ཨ་འདི་ག་བསྐྱར་ཞིབ་ད་སོ་སོའི་བསམ་བློ་ག་འདྲ་ཞུས་ནས་བྲིས་གནང་ན་འགྲིག་གི་རེད་བ། འོ་འདི་གནང་ན་ཡག་པོ་ཞེ་དྲག་འདུག་འདི་ཡང་ང་རང་ཚོའི་རྩ་དོན་ཅིག་རེད་ཤག་ཟེར་བ། བསྐྱར་ཞིབ་གནང་བ་ཡིན་ན་རི་བིའུ་བྲིས་གནང་བ་ཡིན་ན་མི་མང་པོ་ཅིག་གིས་མཐོང་གི་རེད་བ། དེ་ཅ་ལག་ག་འདྲ་ཅིག་ཡིན་པ་ནས་མ་ཉོ་གོང་ལ་འདུག་སེ་ཀློག་སུ་ཀློག་སུ་བྱེད་ཡོད་པ། འོ་འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་ཤག་བྱས་ཙང་ཁྱེད་རང་ཚོས་ཕྱག་དེབ་གཟིགས་ཚར་བའི་གཞུག་གུ་ཡིན་གཅིག་མིན་གཅིག་སྐར་མ་5འདི་སྤྲད་གནང་ར་བ། འདི་ནས་སོ་སོའི་བསྐྱར་ཞིབ་རི་བིའུ་ལ་སོ་སོའི་སེམས་ཚོར་བྲིས་གནང་རོགས་གནང་ཞུ་ཡ་ཡིན་འབོད་སྐུལ། ད་གཏམ་བཟང་ཅིག་རེད་ཤག་ར་བ། འོ་འདི་ག་རེ་འདུག་ལབ་ན་རྒྱ་གར་ནང་ལ་ཡིན་པ་ཡིན་ན་ཨེ་མ་ཛོན་སྒང་ལ་ཡིན་པ་ཡིན་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་མཆོག་གི་ཕྱག་དེབ་འདི་ཡིན་ན་བེ་སི་ཊི་སེ་ལར་རེད་ཤག་ར་བ། ད་བེ་སི་ཊི་སེ་ལར་ལབ་འདི་ག་རེ་མེད་གུས་མོས་མདོར་བསྡུས་ཅིག་ཞུས་པ་ཡིན་ན། བེ་སི་ཊི་སེ་ལར་ལབ་ཡིན་ན་ཕྱག་དེབ་འདི་ཡིན་པ་ཡིན་ན་ཧ་ཅང་མང་པོ་བཙོང་ཡོད་རེད་གསུང་གི་ཡོད་རེད་བ། ད་ཕྱག་དེབ་100ཙམ་ཡོད་རེད། ད་འདི་ནང་ནས་མང་ཤོས་བཙོང་རྒྱུ་ཡོད་མ་རེད་བས། ད་ད་དུང་ཉོ་རྒྱུ་ཞིག་འོ་འདི་ལབ་ཀྱི་ཡོད་རེད་ཁོ་རང་ཚོ། ད་ཕྱག་དེབ་མང་པོ་བྲིན་པོ་ཡོད་ན་ད་མང་པོ་ཉོས་ཡོད་པ་ཡིན་ན་འོ་འདི་ལ་ཁེ་ཕན་ག་རེ་ཡོད་རེད། Best seller benefit ཟེར་གྱི་འདུག་ཨ། ཨིན་སྐད་ནང་ཞུས་པ་ཡིན་ན། དང་པོ་དེ་ཡིན་པ་ཡིན་ན། གལ་སྲིད་མི་མང་པོ་ཅིག་གིས་ཨེ་མ་ཛོན་ཆ་བཞག་པ་ཡིན་ན་རྦད་དེ་འཛམ་བུ་གླིང་འདི་ག་དྲ་རྒྱའི་ཚོང་ཁང་ཆེ་ཤོས་ཤིག་རེད་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་མཆོག་གི་ཕྱག་དེབ་འདི་བེ་སི་ཊི་སེ་ལར་ནང་ཡིན་པ་ཡིན་ན་ད་རྒྱ་གར་ནང་ཡིན་པ་ཡིན་ན་རེད་འདུག་ག་ཨ་ནི་མི་ས་ཡ་མང་པོ་ཅིག་གིས་མཐོང་ཡ་ཅིག་གི་ཁེ་ཕན་འདུག་ཚགས་པར་དང་དུས་དེབ་འདྲ་ཡོད་རེད་བ། རྒྱ་གར་ནང་ཡིན་པ་ཡིན་ན་Times of India། ཨ་རི་ནང་ཡིན་པ་ཡིན་ན་New York Times ལབ་དང་འདྲ་ཡོད་རེད་བ། ཚགས་པར་དང་དུས་དེབ་དེ་ཚོ་ནང་ཐོན་ཡ་འདྲ་ཆགས་འདུག་ཟེར་བ། བེ་སི་ཊི་སེ་ལར་ཡིན་པ་ཡིན་ན་སྐད་གྲགས་ཆེན་པོ་ཡིན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་མཆོག་གི་ཕྱག་དེབ་དེ་མང་པོ་གཟིགས་པ་ཡིན་ན་ཚགས་པར་དང་དུས་དེབ་ནང་ལ་ཨ་ནི་པར་སྐྲུན་གནང་གི་རེད་བ། པར་སྐྲུན་གནང་བ་ཡིན་ན་མི་ས་ཡ་མང་པོ་གཟིགས་རེད་བ། ས་ཡ་མང་པོ་གཟིགས་པ་ཡིན་ན་བོད་ཀྱི་རྩ་དོན་དེ་འདུག་བྱས་ནས་གོ་རྟོགས་སྤེལ་ཐུབ་ཡས་ཀྱི་ནུས་པ་ཆེན་པོ་ཞིག་འདུག་ཞུ་ཡ་ཡིན། མཐའ་མ་དེ་ཡིན་པ་ཡིན་ན་2004ལོ་ལ་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཁེ་ན་ཌ་ལ་དེང་དུས་ཀྱི་ཤེས་ཡོན་དང་འབྲེལ་བའི་བཀའ་སློབ་ཅིག་སྩལ་གནང་བཞག་འོ་འདི་ང་རང་ཚོ་མཉམ་དུ་གསན་གནང་ཡིན་ད། དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཡང་ང་ཚོ་འཐུས་ཤོར་དཔེ་རབ་ཕྱིན་བསྡད་ཡོད་རེད། བོད་མི་རིགས་ཁོ་རང་དེའི་སྒང་འཐུས་ཤོར་ཕྱིན་བསྡད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་ད་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ལ་ཤུགས་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེང་དུས་ཀྱི་ཤེས་ཡོན་ཟེར་དུས་དབྱིན་ཇིའི་སྐད་ཤེས་པ་ཅིག་སྐད་ཆ་མ་རེད། ཅིག་ག་སོགས་རེད་བོད་སྐད་ད། དེང་དུས་ཀྱི་ད་དངོས་པོ་ཡར་རྒྱས་དང་འབྲེལ་བའི་ཤེས་ཡོན་ཨ་ནི་རྣམ་གྲངས་མང་པོ་ཡོད་བསྡད་པ་ད་འདི་ཚོའི་ནང་ལ་ཡ་སོ་སོའི་རིགས་གཅིག་རྐང་འཛིན་ཐུབ་པ་ཞིག་བྱ་ཡ་དེ་གལ་ཆེན་པོ་རེད་ཤག་ངས་འདི་རྟག་པར་དྲན་བསྡད་ཀྱི། ང་ཚོ་བོད་པ་བཙན་བྱོལ་བ་ཅིག་འབུམ་གཅིག་དང་ཕྱེད་ཀ་ཞིག་ད་ཡོད་རེད། དེའི་རིགས་ནང་ལོགས་ལ་ཡ་ཅིག་ལས་རིགས་སྣ་ཚོགས་ནང་ལ་རིགས་གཅིག་རྐང་འཛིན་གྱི་སོ་སོའི་བསམ་བློ་དང་འཆར་གཞི་བཀོད། ཨེ་ནི་འགན་འཁྱེར་ནས་འཛུགས་སྐྲུན་བྱེད་ཡ་དེ་འདྲས་བྱེད་ཐུབ་མཁན་གྱི་མི་100ཐམ་པ་ཐོན་པ་ཡིན་ན་ཏོག་ཙམ་ནུས་པ་ཐོན་གྱི་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་དེང་དུས་ཀྱི་ཤེས་ཡོན་ནང་ལོགས་ལ་ཅིག་ད་སློབ་གྲྭ་ཐོན་ཚར་བ་ཅིག་ཨེ་ནི་ཅིག་ལག་འཁྱེར་ཡོད་ཅིག་ཅིག་མཐོ་རིམ་གྱི་སློབ་སྦྱོང་བྱས་ནས་ལག་འཁྱེར་ཡོད་ཅིག་ལ་ཆ་མ་བཞག་པ་བྱས་བྱས་སོ་རིགས་གཅིག་རྐང་འཛིན་བྱེད་ཐུབ་པ་བྱས་ཏེ་ཧ་ཅང་གལ་ཆེན་པོ་རེད་ཤག་ཨེ་ནི་ལྷག་པར་དེ་ནས་ཚུར་ཡོད་མཁན་ཚོ་གོ་སྐབས་ཡག་པོ་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་སློབ་སྦྱོང་དེང་དུས་ཀྱི་ཤེས་ཡོན། ཁྱད་ལས། ཆེད་དམིགས་དམིགས་བསལ་གྱི་ད་རིགས་གཅིག་རྐང་འཛིན་གྱི་ཤེས་ཡོན་སྦྱང་ཐུབ་པ་བྱ་གལ་ཆེན་པོ་རེད་ཤག་ ཁྱེད་རང་ཚོས་ཅིག་ད་མི་བུ་བུ་མོ་སོ་སོའི་མི་ཤེས་ཚད་དང་ཤེས་ཚད་ཟེར་ནས་མི་འདུག་ཅིག་ཤེས་རིག་གི་རྣམ་དཔྱོད་དེ་འདྲས་ཀྱི་ཐོག་ནས་མ་འདང་བ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་ཅིག་ཤེས་ཡོན་པའི་ཚད་མཐོ་པོ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ད་ཕ་མ་ཚོ་ཡིན་ནའི་དེ་ལུགས་ཀྱི་བསམ་བློ་བཏང་། ཡང་ཅིག་ལྟོ་གོས་དང་ཅིག་ག་ཚོད་འགྲོ་སོང་གཏོང་ཡག་གི་ཆ་ནས་ཡང་དཀའ་ངལ་ཡོད་རེད། ཡིན་པ་ཡིན་ན་ཡང་ཅིག་བོད་པ་སྤྱི་པའི་ཐོག་ནས་བསམ་བློ་བཏང་དགོས་རེད། ཅིག་ང་ཚོ་ཅིག་བཙན་བྱོལ་གཞུང་གི་ངོས་ནས་ཡིན་པ་ཡིན་ནའི་ད་བསམ་བློ་བཏང་དགོས་ཞིག་རེད། དཔེར་ན་རྒྱ་གར་ནང་ལ་ང་ཚོ་དེ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་ཅིག་འབྱུང་འགྱུར་ཅིག་ལོ་5་10་15འི་ནང་ལོགས་ལ་ཡ་རིགས་གཅིག་རྐང་འཛིན་དམིགས་བསལ་གྱི་ད་ལྟ་གི་སློབ་སྦྱོང་ཐོན་བསྡད་པ་དེ་འདྲའི་ཅིག་པའི་གྲངས་ཀ་ངེས་བཟུང་ཅིག་དེ་ག་ཐོན་ཐུབ་པ་ཅིག་ང་ཚོ་ད་བྱེད་ཡག་གི་འཆར་གཞི་རུ་བཟོས་བྱས། ཨ་ནི་དེའི་འགྲོ་སོང་དེའི་རིགས་ང་ཚོ་ཅིག་ཞལ་འདེབས་དེ་འདྲའི་དེ་ཅིག་ངས་ཨ་ད་དེབ་རིན་ཡོད་པའི་ནང་ནས་ཨ་ད་རྒྱ་སྒོར་འབུམ་500་ཙམ་ཅིག་གི་དམིགས་སྒོར་བཅད་བྱས་འདུག་བཞག་བཞག་གི་ཡོད། དེ་ཙང་འོ་ད་འདུག་བྱས་ནས་ལས་ཀ་བྱེད་བསྡད་ཀྱི་ཡོད། ས་དེ་ནས་ཚུར་ས་དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་ཚོ་ཡང་ཅིག་མཐུན་རྐྱེན་གྱི་ཐོག་ལ་ཡང་ང་ཚོ་བོད་པ་སྤྱི་པའི་ཐོག་ནས་ཏན་ཏན་ཁོ་ཡང་རྒྱ་ཆེན་པོ་ད་བྱེད་ཐུབ་ཀྱི་མ་རེད་དེ་ཕྲན་བུ་ཕྲན་བུ་བྱེད་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་བསམ་བློ་ཅིག་བཏང་། གོང་གི་སྐྱབས་མགོན་རིན་པོ་ཆེ་མཆོག་གིས་2004ལོར་ཁེ་ན་ཌ་ལ་བསྩལ་གནང་བའི་བཀའ་སློབ་འདི་ནང་ཡིན་པ་ཡིན་ན། དེང་དུས་ཀྱི་ཤེས་ཡོན་དང་དེ་ནང་བཞིན་གྱི་ཨ་ནི་རིགས་གཅིག་རྐང་འཛིན་གནང་དགོས་རེད་གསུངས་སོང་ང་། སྐྱབས་མགོན་རིན་པོ་ཆེ་མཆོག་གི་ཕྱག་དེབ་བརྩམས་གནང་རྒྱུ་དེ་ཚོའི་རིན་པ་འབྱོར་བ་དེབ་རིན་བཟུང་དང་འབུམ་500ཙམ་དེ་ཡིན་པ་ཡིན་ན། ཨ་ནི་ང་ཚོ་བོད་མི་སློབ་ཕྲུག་ཚོས་རིགས་གཅིག་རྐང་འཛིན་ཡོང་ཡའི་ཆེད་དུ་སློབ་ཡོན་འདུག་བྱས་ནས་གནང་གི་ཡོད་གསུངས་སོང་ང་། སི་ཀོ་ལར་ཤིབ་ཞུ་བ་དབྱིན་སྐད་ནང་ཞུས་པ་ཡིན་ན། བྱས་ཙང་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ཟེར་བ་ནི་བརྙན་ཐུང་གཟིགས་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་གུས་མོ་ངས་སེམས་གཏིང་ནས་འབོད་སྐུལ་ག་རེ་ཞུ་ཡ་ཡིན་ལབ་ཡིན་ན། ཁྱིམ་ཚང་མི་རེ་ངོ་རེ་སུ་ཡིན་པ་ཡིན་ནའི་ལས་ནི་ཕྱག་དེབ་དེ་གཟིགས་རོགས་གནང་། ཨེ་མ་ཛོན་ནང་བཙོང་ཡ་འདུག་ཟེར་བ། གཟིགས་སྟངས་དང་ག་འདྲ་ཡིན་མིན་གོང་དུ་གུས་མོས་ངོ་སྤྲོད་ཞུས་སོང་ང་། བྱས་ཙང་ཕྱག་དེབ་དེ་གཟིགས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་རྒྱ་གར་ནང་ཡིན་པ་ཡིན་ན་སྒོར་མོ་500ཙམ་ལས་མ་རེད་ཤག་རེད་བ། ཨ་ནི་ཁྱེད་རང་ཚོ་གཟིགས་གནང་དང་། ཨ་ནི་བརྒྱུད་སྐུར་མ་གནང་རོགས་གནང་ཟེར་བ། ཝ་ཊི་སེབ་ནང་ཡིན་པ་ཡིན་ན། གལ་སྲིད་ད་དུང་ཝ་ཊི་སེབ་ནང་ཨ་འདྲ་བརྒྱུད་སྐུར་གནང་མཁན་ཡོད་པ་ཡིན་ན། ད་ཚོགས་པ་འདྲ་ནང་ལ་བསྐུར་གནང་མཁན་ཡོད་པ་ཡིན་ན། ཕོར་ཝར་ཌི་ལབ་ར་ཨིན་ཇི་ནང་བཤད་པ་ཡིན་ན། ཨ་ནི་མ་གནང་རོགས་གནང་འབོད་སྐུལ་ཞུ་ཡ་ཡིན་རེད་བ། ཁྱེད་རང་ཚོ་ག་པར་ཡོད་པ་ཡིན་ནའི་ལས་གལ་སྲིད་བརྒྱུད་སྐུར་གནང་མཁན་གྱི་མི་དེ་ལ་ཡིན་པ་ཡིན་ན་སོ་སོའི་ངོས་ནས་འགན་འཁྱེར་བྱས་གསུང་རོགས་གནང་། བརྒྱུད་སྐུར་མ་གནང་རོགས་གནང་ཟེར་བ། ང་ཚོ་བོད་མི་ཚང་མ་ལོ་ལ་འགན་འཁྲི་དེ་ཡོད་རེད་བ། དཔུང་པའི་སྒང་ཡིན་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་རྗེའི་འོད་ཟེར་འོག་ལ་ང་ཚོ་ད་ལྟ་བར་དུ་དངོས་གནས་མིའི་ལུང་པ་ཧ་ཧུ་བྱས་བདེ་པོ་བྱས་སྐྱིད་པོ་བྱས་བསྡད་དེ་ཐུགས་རྗེ་བཀའ་དྲིན་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་པ་དེ་སེམས་ནང་ཡིན་གཅིག་མིན་གཅིག་ཉར་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཁྱེད་རང་ལུང་པ་ག་པར་ཡོད་པ་ཡིན་ནའི་ད་ལྟ་ག་རེ་གནང་གི་ཡོད་པ་ཡིན་ནའི་རེད་བ། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་མེད་པ་ཡིན་ན་ང་ཚོ་དངོས་གནས་ཁོ་རང་གལ་ཀུ་ཅུ་བྱེད་ཐུབ་མ་རེད་བ། མིའི་ལུང་པ་རེད་བ། བྱས་ཙང་ཨ་ནི་འདི་ཞུ་དགོས་མེད་བྱས་ཚང་མས་མཁྱེན་གྱི་རེད་བ། ཨ་ནི་བརྒྱུད་སྐུར་མ་གནང་རོགས་གནང་། གནང་མཁན་ཡོད་པ་ཡིན་ན་ཁྱེད་རང་ཚོས་ནི་ད་མ་གནང་རོགས་བྱེད་འདུག་བྱས་འགན་འཁྲི་འཁྱེར་བྱས་གསུང་རོགས་གནང་། ད་སྐྱབས་མགོན་རིན་པོ་ཆེ་མཆོག་གིས་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་བྱས་ཕྱག་དེབ་འདི་ཡིན་པ་ཡིན་ན་ཁྲིམས་ཐོག་ནས་བཤད་པ་ནས་ཨ་ནི་བརྒྱུད་སྐུར་གནང་ཡ་དེ་ཁྲིམས་འགལ་རེད་བ། དེ་ནང་བཞིན་གྱི་ཨ་ནི་སོ་སོ་བོད་མི་གཅིག་གི་ཆ་བཞག་ནས་བཤད་པ་ཡིན་ནའི་ལས་ད་འདི་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཆོག་གིས་སྐུ་ལས་བསྐྱོན་རྒྱུ་འདི་ལ་ཨ་ནི་ཕལ་སྐད་ཞུས་ན་གུས་ཞབས་མ་གནང་རྒྱུ་བཟོ་ཞིག་མཐོང་གི་འདུག་ར་བ། དེ་རིང་གི་ལེ་ཚན་འདི་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ག་ལེ་བཞུགས་འོ།